བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་ལས་ཁུངས་ནས་འཚམས་འདྲི་ཞུ་གི་ཡོད། ང་བསྟན་འཛིན་ནོར་བཟང་ཡིན། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018-19ལོའི་སྔོན་རྩིས་དང་འབྲེལ་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་ཟླ་བ་འདིའི་ཕྱི་ཚེས་14ནས་24བར་ལ་ཡ་ཚོགས་གནང་གི་ཡོད་པ་དང་བསྟུན་ནས། འདི་ག་རླུང་འཕྲིན་ཁང་གིས་དེ་རིང་གི་ལས་རིམ་འདིའི་ཐོག་ནས་ཚོགས་གཙོ་མཆོག་ལ་ཡ་ཨ་ནི་ད་རེས་སྔོན་རྩིས་གྲོས་ཚོགས་སྐོར་ལ་ཡ་གླེང་མོལ་ཞུ་གི་ཡོད། ཚོགས་གཙོ་མཆོག་ཐོག་མར་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་སང་ཉིན་གནངས་ཉིན་ཚོགས་ལ་ཉེ་བའི་སྔོན་རྩིས་གྲོས་ཚོགས་འདི་ལ་ཡ་མང་ཚོགས་ཐུགས་སྣང་གནང་མཁན་མང་པོ་ཅིག་ཡོད་རེད་དྲན་གྱི་འདུག་ཉིན་གྲངས་10འི་གི་འདི་ནང་ལ་ཡ་ཨ་ནི་གཙོ་བོ་ག་རེ་གནང་གི་རེད། དེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་གིན་གོང་དུ་གསུངས་སོང་རེད། ད་ལྟ་ང་ཚོ་སྐབས་16པའི་གྲོས་ཚོགས་ཚོགས་ཐེངས་ལྔ་པ་ད་ལྟ་ཕྱི་ཟླ་3པའི་གྲོས་ཚོགས་ཆགས་བསྡད་རེད། འདི་གཙོ་བོ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏན་འབེབས་བྱེད་ཡ་དེ། དེ་ཡང་རྩིས་ལོ་ད་2018-19གི་དེ་ནང་ལས་འཆར་རེ་རེ་ད་ག་འདྲ་ཕོགས་རེ་རྒྱུན་གྲོན་དེ་འདྲའི་བཟོ་སྐོར་ག་འདྲ་དམིགས་བསལ་དེ་འདྲའི་གི་རྩིས་འགོ་རེ་མང་པོ་ཅིག་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཨ་ནི་ཞིབ་བཤེར་བྱས་ནས་གཙོ་བོ་གཏན་འབེབས་བྱེད་ཡ་ཆེ། དེ་ནི་ང་ཚོ་ལས་ཉིན་མང་བ་དེ་དེའི་ཐོག་ལ་བཏང་དགོས་ཆགས་ཀྱི་ཡོད་རེད། ནི་ད་ག་ནང་བཞིན་གྱི་ད་བོད་ནང་ལོགས་ལ་ད་ང་ཚོ་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པ་ཚོགས་ཚར་བའི་རྗེས་སུ་ད་རང་ལུས་མེར་སྲེག་བཏང་མཁན་གསུམ་བྱུང་ཡོད་རེད། ད་ལྟ་ང་ཚོ་དངོས་སུ་ཤེས་རྟོགས་བྱུང་བ། ཨ་ནི་བསྟན་དགའ་བྱས། ཨ་ནི་དཀོན་པས། ད་ཉེ་ཆར་རང་ཚེ་ཁོག་ཟེར་ནས་ཁོང་རྣམ་པ་གསུམ། ད་ག་འདྲ་ཁྱོན་བསྡོམས་ནས་རང་ལུས་མེར་སྲེག་བཏང་མཁན་152དེ་ཆགས་འགྲོ་གི་རེད། དེ་ཡིན་དུས་ཁོང་རྣམ་པ་གསུམ་ལ་ཨ་ནི་མྱ་ངན་གུས་འདུད་ཀྱི་གྲོས་ཆོད་འཁུར་ཡ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ཉེ་ཆར་ད་ང་ཚོ་སྤྱི་ཟུར་ཧོར་གཙང་བློ་བཟང་བསྟན་འཛིན་ལགས་དགོངས་པ་རྫོགས་རེད། ཁོང་གི་ཆེད་དུ་ཨ་ནི་མྱ་ངན་གུས་འདུད་ཀྱི་གྲོས་ཆོད་འཁུར་ཡ། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཡུན་རིང་པོ་ནས་ད་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ད་ལྟ་ཌོག་ཊར་ཏི་ཀ་ད་ཁོང་དགོངས་པ་རྫོགས་རེད། དེའི་ཐོག་ལ་ད་ང་ཚོ་དམིགས་བསལ་གྱི་ད་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་འཁུར་ཡ་བྱས། ཨ་ནི་ད་ག་ནང་བཞིན་ད་འཆར་ཅན་ནང་བཞིན་འདྲ་ཞིག་རེད། ད་2008ནས་བཟུང་སྟེ་ད་ལྟ་བར་དུ་ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཟེར་ནས་དེ་འདྲའི་འཁུར་ཡ་བྱས། ད་དེ་ལས་གཞན་པའི་གི་ད་ང་ཚོ་བཀའ་ཤག་གི་གསལ་བཤད་རེད། ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་རེད། ཨ་ནི་ཐུགས་སྣང་གཞེན་སྐུལ་རེད། སྐར་རྟགས་ཅན་གྱི་དྲི་བ་རེད། ཨ་ནི་གྲོས་ཆོད་གྲོས་འཆར་རིགས་དེ་ཚོ་ཡོང་གི་ཡོད་རེད། ལགས་སོ། ད་སྤྱིར་བཏང་གྲོས་ཚོགས་མང་ཚོགས་ཐུགས་སྣང་གནང་མཁན་ནང་ལོགས་ནས་གྲོས་ཚོགས་ཚོགས་པ་ཙམ་མ་ཟད་ཅིག་གི་ཡང་སྔོན་འགྲོ་ལྟ་བུ་ཞུ་དགོས་རེད་བ། ད་ད་རེས་སྔོན་རྩིས་གྲོས་ཚོགས་ཀྱི་སྔོན་འགྲོ་ནང་ལ་ཡ་ཨ་ནི་ཅིག་ལས་རིམ་ག་རེ་ག་རེ་འགྲོ་གི་ཡོད་རེད། སྔོན་འགྲོ་ཟེར་ན་ད་གཙོ་བོ་འདི་རེད། བོད་མིའི་སྒྲིག་འཛུགས་ཀྱི་ད་སྔོན་རྩིས་གཏན་འབེབས་ཟེར་དེ་ད་དཔེར་ན་ནོར་སྲིད་ལས་ཁུངས་འདྲ་ཡིན་ན་ནོར་སྲིད་ལས་ཁུངས་དབུས་དང་ཨ་ནི་ཁྱབ་ཁོངས་ལ་ད་ས་གནས་འཐུས་ཚོགས་མེད་ཟེར་གི་ད་ང་ཚོ་ས་གནས་འགོ་འཛིན་ཁག་གི་སྔོན་རྩིས་གཏན་འབེབས་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་འཕྲོད་བསྟེན་ཡིན་ན་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་དང་བཅས་པ། ཨ་ནི་ཕྱི་དྲིལ་ལས་ཁུངས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དང་བཅས་པ་དོན་གཅོད་ཁག་དེ་ཚོ་ཚང་མ་གི་ད་སྔོན་རྩིས་གཏན་འབེབས་བྱེད་ཡ། ད་སྔོན་རྩིས་དེའི་ཐོག་ནས་ཨ་ནི་ལས་ཁུངས་དེ་ལ་ལོ་འདིའི་ནང་ལོགས་ལ་ལས་འཆར་གསར་པ་ག་རེ་འདུག་ཨ་ནི་ལས་འཆར་དེའི་ཐོག་ནས་ཨ་ནི་མང་ཚོགས་ལ་ཕན་ཐོགས་མཁན་འདུག་མི་འདུག་ཨ་ནི་དེ་འདྲས་ཀྱི་ཐོག་ནས་ད་ཅིག་དེའི་ལས་འཆར་དེའི་ཐོག་ལ་འགྲོ་སོང་ག་ཚད་བཏང་དགོས་འདུག་ཨ་ནི་ལས་འཆར་དེ་ག་དུས་མཇུག་སྒྲིལ་གྱི་འདུག་ད་དེ་ཚོའི་ཐོག་ལ་ཏོག་ཙམ་ཐུགས་སྣང་གནང་བ་ཡིན་ན་ཁོ་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ལས་འཆར་ག་རེ་ཡོད་མེད། ལས་འཆར་དེ་གི་མང་ཚོགས་ལ་ཕན་ཐོགས་ག་ཚད་བྱུང་གི་ཡོད་མེད། ཨ་ནི་འགྲོ་སོང་ག་ཚད་བཏང་དགོས་ཡོད་མེད་དེ་ཚོ་ཚང་མ་མཁྱེན་ཐུབ་ཡ་ཅིག་རེད། ལགས་སོ། གལ་སྲིད་ངས་འདི་བཀའ་འདྲི་ཞུས་པ་ཡིན་ན། ད་མང་ཚོགས་ནས་སྔོན་རྩིས་གྲོས་ཚོགས་སྐབས་ལ་ཡ་ད་ཐུགས་སྣང་གནང་དགོས་གཙོ་བོ་གཅིག་ཨ་ནི་ཚོགས་གཙོ་མཆོག་ནས་ག་རེ་གཟིགས་གནང་གི་འདུག་དེ་ཞིག་བཀའ་འདྲི་ཞུས་པ་ཡིན་ན། རེད། ད་གཙོ་བོ་སྔོན་རྩིས་གྲོས་ཚོགས་དེ་སྔོན་རྩིས་རང་ལ་ཐུགས་སྣང་གནང་དགོས་ཆགས་ཀྱི་ཡོད་རེད་བ། ད་ནི་ལོ་འདིའི་ད་རྩིས་ལོ་འདིའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྱོན་ཡོངས་ཀྱི་འགྲོ་སོང་ག་ཚད་འགྲོ་གི་འདུག་དེ་ཚོ་ཐོག་ལ་ཐུགས་སྣང་གནང་བ་ཡིན་ན་ཨ་ནི་དེའི་གི་རྗེས་ལ་ཡོང་འབབ་ག་ཚད་འདུག་ད་བྱུང་སོང་ཁ་ཐོབ་མ་ཐོབ་ཀྱི་གནས་སྟངས་བརྗོད་རོགས། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་ག་རེ་ཡིན་ན་འདྲ། ཁོ་སྒྲིག་འཛུགས་སྲ་བརྟན་གནས་མི་གནས་ཟེར་ཡ་དེ་རིགས་གཅིག་ཁོ་དཔལ་འབྱོར་གྱི་རྒྱབ་རྟེན་ལ་རག་ལས་ཡ་དེ་གསལ་པོ་རེད་བ། དེ་ཚོའི་ཐོག་ནས་འོ་ཐུགས་སྣང་གནང་དགོས་ཡ་དེ་གནད་དོན་རིགས་གཅིག་ཆགས་ཀྱི་ཡོད་རེད། ད་དེ་ལས་གཞན་པའི་གི་ད་གལ་ཆེ་བ་གཅིག་དེ་ད་ང་ཚོ་བོད་ནང་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར། འདིའི་ཐོག་ནས་རེད། ད་ཟླ་བ་དྲུག་དྲུག་གི་རྗེས་ལ་ང་ཚོ་གྲོས་ཚོགས་རེ་རེ་འཚོགས་ཀྱི་ཡོད་རེད། བོད་ནང་གི་གནས་ཚུལ་འགྱུར་བ་ག་འདྲས་འགྲོ་གི་འདུག་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ག་འདྲས་རེད་འདུག་རྒྱལ་སྤྱི་གི་ཐོག་ནས་བོད་དོན་གྱི་ཐོག་ལ་ཨ་ནི་ལྟ་སྟངས་ག་འདྲས་ཆགས་ཀྱི་འདུག་ཟེར་ནས་དེ་འདྲས་ཀྱི་ཐོག་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་དེའི་ཐོག་ནས་ད་གནས་ཚུལ་ཟེར་ན་མི་འདུག་ག་ད་བོད་ནང་གི་ཛ་དྲག་གི་གནས་སྟངས་ཚང་མ་ཁ་གསབ་བྱས་ནས་ཡོང་གི་ཡོད་རེད། ད་དེ་ཚོའི་ཐོག་ལ་ཐུགས་སྣང་གནང་བ་ཡིན་ན་འོ་ང་ཚོ་བོད་ནང་གི་གནས་སྟངས་དེ་ཚོ་མཁྱེན་ཐུབ་ཡ་དང་འོ་དེ་དང་བསྟུན་ནས་སོ་སོ་གི་ཐོག་ནས་བྱེད་ཐུབ་ཡ་གི་ནུས་པ་ག་རེ་ཡིན་ན་ཡང་ཁོ་ནུས་པ་སྤུངས་ས་ཅིག་ག་བ་ཡིན་ན་ཡང་ཅིག་ཐབས་ཤེས་ཞེ་པོ་ཅིག་གཏོང་མ་དགོས་པའི་ཐོག་ནས་འདི་འདྲ་ཅིག་འདུག་ཨ་བསམ་བསམ་གི་འོ་སོ་སོ་རྣམ་དཔྱོད་བསྟན་ས་གི་སྡིངས་ཆ་ཅིག་རག་གི་རེད་བ། དེ་ད་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་བགྲོ་གླེང་དང་གཏན་འབེབས་བྱེད་དགོས་རེད་མ་གཏོགས་ཨ་ནི་རྒྱ་ཆེའི་མང་ཚོགས་ཚང་མས་ཐུགས་སྣང་གནང་ན་དེའི་ཐོག་ནས་ད་ང་ཚོ་གནས་ཚུལ་ཁ་གསབ་མང་པོ་ཅིག་ཡོང་གི་རེད། ལགས་སེ། གྲོས་ཚོགས་སྔ་མའི་འཕྲོ་སྐྱོང་ཞུ་དགོས་རེད་པས། གྲོས་ཚོགས་ཚོགས་དུས་གསུམ་པའི་སྐབས་ལ་ཡ་ད་ད་ལྟའི་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་སྒང་ལ་ཡ་ད་ཁྲིམས་འཆར་འཛིན་སྐྱོང་ནས་ཨ་ནི་ཅིག་གི་འོས་བསྡུ་དངོས་གཞི་དང་ཨ་ནི་ཅིག་གི་སྔོན་འགྲོ་གཉིས་ཀ་ལའང་ད་གཉིས་ཀ་དུས་ཚོད་དེ་གི་གཉིས་ཀ་དགོས་ཀྱི་མི་འདུག་ས་གཅིག་དགོས་ཀྱི་འདུག་གསུང་ཡས་དེ་སྐབས་དེ་དུས་སྒང་ལ་ཡ་ཨ་ནི་ཚོགས་གཙོ་མཆོག་གིས་བཟོ་བཅོས་ཁྲིམས་འཆར་ཡ་བསྣམས་ཕེབས་དགོས་ལམ་སྟོན་གནང་བ་རེད། ཨ་ནི་ད་ལྟའི་གྲོས་ཚོགས་དེ་ལ་ཡ་དེ་བསྣམས་ཕེབས་ཀྱི་རེད་དགོངས་ཀྱི་འདུག་གས། རེད། ད་དེ་ད་བྱུང་རིམ་དེ་ཚང་མ་མཁྱེན་གལ་ཆེན་པོ་རེད་བ། དེ་ཡིན་དུས་ད་འཛིན་སྐྱོང་གི་ཐོག་ནས་བསམ་ཚུལ་གཅིག་ཡོད་རེད། བཀའ་ཤག་གི་ཐོག་ནས་ཨ་ནི་ང་ཚོ་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་དགོངས་དོན་གཞིར་བཟུང་གི་ཚོགས་ཆུང་བཙུགས། ཨ་ནི་ཚོགས་ཆུང་གི་སྙན་ཐོ་འདི་ད་ལྟ་གྲོས་ཚོགས་ནང་ལོགས་སླེབས་ཚར་བ་རེད་བ། ད་སྐབས་གསུམ་པའི་སྐབས་སུ་ང་ཚོ་དེ་སྐབས་16པའི་གྲོས་ཚོགས་ཚོགས་དུས་གསུམ་པའི་ནང་ལོགས་ལ་རེད་བ། སླེབས་ཚར་བ་རེད། ཨ་ནི་སླེབས་ཚར་བའི་རྗེས་སུ་ད་དེ་ལ་ཨ་ནི་གང་ལྟར་གྲོས་འཆར་ཚུད་ཚར་བ་དང་དེ་འདྲ་གི་གནས་སྟངས་ཆགས་ནས་གང་ལྟར་དེ་འཛིན་སྐྱོང་གི་དགོངས་ཚུལ་ཅིག་བྱུང་ནས་ད་ང་ཚོ་བཟོ་བཅོས་གྲོས་འཆར་བསྣམས་ཡག་གི་དེ་འདྲས་ཀྱི་ཞལ་བཞེས་ཟེར་ན་མི་འདུག་གྲོས་ཚོགས་ཀྱི་དགོངས་བཞེས་གནང་ནས་ད་ལྟ་དངོས་གནས་འདི་ད་ང་ཚོ་གྲོང་གསེང་བཏང་ཟེར་ནས་དེ་འདྲས་ཀྱི་བཞག་བཞག་ཡོད་རེད། དེ་འདི་ད་འབྱུང་འགྱུར་ད་འདི་གི་ཚོགས་ཆུང་གི་སྙན་ཐོ་གཞིར་བཟུང་བྱས་ན་སྔོན་འགྲོ་དངོས་གཞི་གཉིས་ཀ་དགོས་ཡ་དེ་ཆགས་བསྡད་རེད། འོ་དེ་ལ་བཟོ་བཅོས་གྲོས་འཆར་འཁུར་བ་ཡིན་ན་ད་སྔོན་འགྲོ་དངོས་གཞི་གཉིས་ཀ་མ་དགོས་པའི་འོས་བསྡུ་ཐེངས་གཅིག་གི་ཐོག་ནས་བདམས་ཐོན་བྱེད་ཐུབ་ཡ་གི་གནས་སྟངས་དེ་ཆགས་བསྡད་རེད་བ། ད་དེ་ཡིན་དུས་དེ་ཚོ་དེ་ད་ང་ཚོ་བྱུང་རིམ་གྱི་གནས་སྟངས་འདྲ་བོ་ཆགས་བསྡད་རེད། ཡིན་ན་ད་ད་ལྟ་གྲོས་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་ལྔ་པའི་གི་ད་ང་ཚོ་ལས་རིམ་ནང་ལོགས་ལ་འཁུར་ཐུབ་ཀྱི་རེད་མ་རེད་ཟེར་ནས་བཀའ་ཤག་ལ་ཕར་འབྲེལ་བ་ཞུས་རེད། བཀའ་ཤག་གི་ཐོག་ནས་ཨ་ནི་གྲོས་ཚོགས་ཚོགས་དུས་ལྔ་པའི་ནང་ལོགས་ལ་འཁུར་ཐུབ་ཀྱི་མི་འདུག་ཟེར། རྒྱུ་མཚན་དེ་ད་ཨ་ནི་ད་ཚོགས་ཆུང་གི་སྙན་ཐོ་ཟེར་ན་མི་འདུག་བཟོ་བཅོས་གྲོས་འཆར་གྱི་ལས་དོན་མང་བ་ཅིག་ད་དཔལ་འབྱོར་བཀའ་བློན་གྱིས་འགན་འཁུར་གྱི་ཡོད་པ་འདྲ། དཔལ་འབྱོར་བཀའ་བློན་འགན་འཁུར་བ་ཡིན་དུས་ད་ལྟ་གི་གྲོས་ཚོགས་ཚོགས་དུས་ལྔ་པ་དེ་གཙོ་བོ་སྔོན་རྩིས་ཀྱི་གྲོས་ཚོགས་ཆགས་བསྡད་དུས་ཨ་ནི་སྔོན་རྩིས་ཀྱི་གྲོས་ཚོགས་ཀྱི་འགན་ཆ་ཚང་བ་ཅིག་ད་བཀའ་ཤག་རེད། དེ་ནང་ནས་ད་དཔལ་འབྱོར་བཀའ་བློན་གྱིས་འཁུར་བསྡད་དུས་ཨ་ནི་ལས་དོན་སྐྱོ་གི་མི་འདུག་ཟེར་ནས་ད་ལྟའི་གི་གྲོས་ཚོགས་ཚོགས་དུས་ལྔ་པའི་ནང་ལོགས་ལ་དེ་སླེབས་ཀྱི་ཡོད་མ་རེད། ད་ལམ་མ་སླེབས་པ་ད་གསལ་པོ་ཆགས་ཚར་སོང་། སྲིད་སྐྱོང་མཆོག་གིས་དེ་སྔ་གྲོས་ཚོགས་སྐབས་དེ་དུས་གྲོས་ཚོགས་ཚོགས་དུས་གསུམ་པའི་སྐབས་ལ་ཡ་གསལ་བཤད་གནང་ཡ་ལ་ཡ་ཨ་ནི་འཛིན་སྐྱོང་གི་ངོས་ནས་ད་དངོས་གཞི་དང་སྔོན་འགྲོ་འདི་དགོས་པ་རྒྱུ་མཚན་མང་པོ་ཅིག་གཟིགས་བྱས་ཨ་ནི་གསུངས་གནང་སོང་། ཨ་ནི་ཅིག་བཟོ་བཅོས་གྲོས་འཆར་ཕེབས་ཀྱི་རེད་དགོངས་ཀྱི་འདུག་ཚོགས་གཙོ་མཆོག་གིས། ད་དེ་འཛིན་སྐྱོང་གི་གྲོས་ཚོགས་ནང་ལོགས་ལ་གསུངས་ཚར་བ་རེད། གྲོས་ཚོགས་ནང་ལོགས་ལ་གསུངས་ཚར་དུས་ཁོ་གྲོས་ཚོགས་ནང་ལོགས་ལ་གསལ་པོ་བཟོ་དགོས་ཡ་ཅིག་རེད། ད་ཁུར་ཡོང་ན་ནི་ཁུར་ཡོང་གི་ཡིན། གལ་ཏེ་གསལ་པོ་ཁུར་ཡོང་ཡ་མེད་ན་ནི་ཁུར་ཡོང་ཡ་མེད་ཟེར་ནས་གསལ་པོ་བཟོ་དགོས་ཡ་ཆགས་ཀྱི་ཡོད་རེད་བ། དེ་ནི་ཁོ་ད་ང་ཚོ་གྲོས་ཆོད་གྲོས་འཆར་རིགས་གཅིག་དེ་འདྲ་རེད། ནི་སྒྲིག་གཞི་རིགས་གཅིག་ད་གྲོང་གསེང་བཏང་ཡ་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། ད་གཏན་འབེབས་བྱེད་ཡ་གི་མཛད་དཀའ་འཕྲད་ནས་དཀའ་ངལ་འཕྲད་ནས་གྲོང་གསེང་བཏང་ཡ་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་གྲོང་གསེང་རང་རེད་མ་གཏོགས་ད་དེ་ལ་ཁོ་འགུལ་སྐྱོད་མ་བྱས་ན་ཁོ་དེ་ག་རང་ལྷག་བསྡད་ཀྱི་རེད་མ་གཏོགས་དེ་ལ་ཡིན་གཅིག་མིན་གཉིས་ཨ་ནི་ཁོ་ག་ལོ་རེད། བརྡ་ཤེས་བཏང་ནས་གནང་ཡ་ཅིག་མེད་རེད། ད་དེ་གཙོ་བོ་འཛིན་སྐྱོང་ཁོ་རང་ཚོ་ནས་དགོངས་པ་བཞེས་དགོས་ཡ་ཅིག་རེད། དེ་འདི་དགོངས་པ་བཞེས་པའི་ཐོག་ནས་དེ་གསལ་བཤད་ཅིག་ཡོང་དགོས་ཡ་ཆགས་ཀྱི་རེད་བ། ད་གནས་ཚུལ་ག་འདྲ་ཆགས་ཀྱི་རྐྱེན་ག་འདྲ་ཆགས་ཀྱི་ཡོད་མེད་ཀྱི་ད་གྲོས་ཚོགས་ནང་ལོགས་ལ་ཡིན་ན་འདྲ། གྲོས་ཚོགས་སྐུ་ཚབ་རྒྱུན་ལས་ལ་ཡིན་ན་འདྲ། གང་ལྟར་གསལ་པོ་བཟོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ལགས། རྩ་བའི་ད་ལྟ་འོས་བསྡུ་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་དྲུང་ཆེ་སྐབས་དེ་དུས་ད་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཆགས་བསྡད་ཡོད་རེད། དགེ་བཤེས་ལགས་ཀྱིས་སྐབས་དེ་དུས་གསལ་བཤད་གནང་ཡ་ལ་ཡ་ཨ་ནི་དེ་གས་དེ་ཆ་ཚང་ལོ་མང་ཚོགས་ཀྱི་བསམ་ཚུལ་ཡར་ཕུལ་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་གསུངས་གནང་བ་རེད། ཨ་ནི་ད་ཅིག་མང་ཚོགས་བསམ་ཚུལ་དེ་འདུག་ཟིན་གྲངས་སང་ལྷག་པ་ཡིན་ན་ཨ་ནི་ཡང་མ་འོངས་པ་ཅིག་ཡང་བསྐྱར་ཅིག་གྲོས་ཚོགས་ནང་ལ་ཕེབས་ཀྱི་རེད། ཕེབས་པ་ཅིག་ལམ་ཁ་ག་འདྲས་འདྲ་ཅིག་ཡོད་ན། ད་འདི་ད་ལྟ་གི་ད་ང་ཚོ་གྲོས་ཆོད་གཞིར་བཟུང་གི་ཚོགས་ཆུང་གི་སྙན་ཐོ་གྲོས་ཚོགས་ནང་སླེབས་ཚར་བ་རེད་བ། ད་རིགས་གཅིག་འདི་རེད། ད་བཀའ་ཤག་གི་བཟོ་བཅོས་གྲོས་འཆར་བསྣམས་ན་ནི་གནས་ཚུལ་ཅིག་རེད། ཁོ་བསྣམས་ཡག་གི་གོ་སྐབས་ཆ་ཚང་ཕུལ་ཡོད་རེད། ཨ་ནི་གོ་སྐབས་ཕུལ་བ་ནང་བཞིན་གྱི་གྲོས་ཚོགས་ནང་བསྣམས། ཨ་ནི་དེ་ཁོ་ཁྲིམས་སྒྲིག་གཏན་འབེབས་ད་སྒྲིག་གཞི་གཞིར་བཟུང་གི་གཏན་འབེབས་བྱེད་ཐུབ་མ་ཐུབ་གྲོས་ཚོགས་ནང་ལོགས་ལ་ལྟ་དགོས་གནས་ཚུལ་ཆགས་ཀྱི་ཡོད་རེད་བ། ད་གལ་ཏེ་ཟེར་བ་བཀའ་ཤག་གིས་བཟོ་བཅོས་གྲོས་འཆར་ཁུར་མ་ཡོང་བའི་དེ་འདྲའི་གི་ཐོག་ནས་ད་ད་ལྟ་སྙན་ཐོ་དེ་སྙན་བཞག་ཡོད་རེད། སྙན་ཐོ་དེ་བསྐྱར་དུ་གྲོས་ཚོགས་ནང་ཁུར་ཡོང་དགོས་འདུག་ཟེར་ན། ཨ་ནི་ཁོ་དེ་འདྲའི་གི་ཐོག་ནས་སྙན་ཐོ་བསྐྱར་དུ་ཡ་ཁུར་ཆོག་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁུར་ཆོག་པའི་ཐོག་ནས་སྙན་ཐོ་དགོངས་དོན་གཞིར་བཟུང་ཨ་ནི་གཏན་འབེབས་བྱེད་ཐུབ་ཀྱི་འདུག་མི་འདུག་དེ་འདྲའི་ཅིག་གཟིགས་ཡ་ཡོང་གི་ཡོད་རེད་ད། ལགས་ལགས་སོ། ད་དེ་ད་ལྟ་འཛིན་སྐྱོང་གི་ཐོག་ནས་ཁ་གསལ་པོ་བཟོ་དགོས་ཡ་གནས་ཚུལ་ཆགས་ཀྱི་ཡོད་རེད། ད་བཟོ་བཅོས་ཁུར་གྱི་ཡོད་ན་ཁུར་གྱི་ཡོད། ཨ་ནི་ཚོགས་འདུ་འདི་ལ་ཁུར་གྱི་ཡོད། གལ་ཏེ་ཟེར་བ་ཁུར་གྱི་མེད་ན་ད་འདི་ཁུར་གྱི་མེད། ཨ་ནི་སྔོན་མ་གི་སྙན་ཐོ་གཞིར་བཟུང་ཨ་ནི་གཏན་འབེབས་བྱེད་ཐུབ་ཀྱི་འདུག་མི་འདུག་ལྟ་རོགས་བྱེད་ཟེར་ན་ཨ་ནི་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ད་ག་རང་གཏན་འབེབས་བྱེད་ཐུབ་ཀྱི་འདུག་མི་འདུག་ཨ་ནི་བསྐྱར་དུ་སྙན་ཐོ་དེ་ཡར་ཁ་ཕྱེ་ཡ་ཆགས་ཀྱི་ཡོད་རེད། ལགས། ཚོགས་ལ་ཉེ་བའི་གྲོས་ཚོགས་ལས་རིམ་འདི་དང་འབྲེལ་བའི་སྒང་ལ་ཡ་ད་རིང་སང་ཉིན་ད་ངོ་དེབ་གཙོ་བོར་གྱུར་པའི་གི་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་ལམ་ཁག་གི་ནང་ལ་ཡ་ཨ་ནི་ཅིག་ད་རེས་གྲོས་ཚོགས་དང་བསྟུན་བྱས་ཞུ་གཏུག་གི་ ཨ་ནི་ཅིག་ལས་རིམ་འདི་འདྲ་མང་པོ་ཅིག་མཐོང་ཡ་འདུག་ཨ་ནི་ད་ལྟ་བར་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཡ་ཞུ་གཏུག་དེ་འདྲ་གནང་མཁན་དེ་འདྲ་ག་རེ་བྱུང་ཡོད་ན། ད་ལྟ་བར་དུ་ད་ང་ཚོ་དངོས་སུ་དེ་འདྲའི་ཞུ་གཏུག་གནང་མཁན་གང་ཡང་བྱུང་མ་སོང་། ད་ང་ཚོ་བར་ལམ་ནས་ད་གཞུང་ཨ་རི་དོན་གཅོད་འཕོ་འགྱུར་དང་འབྲེལ་བའི་གནས་ཚུལ་རེད་བ། འོ་དེ་འདྲའི་གི་ཐོག་ནས་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཕྱོགས་གང་ས་ནས་ཀྱི་གནས་ཚུལ་དེ་འདྲ་ཐོན་འདུག་འདུག་བ། ཐོན་པ་ཡིན་སོང་གི་ད་འཛིན་སྐྱོང་བཀའ་ཤག་ལ་ཡི་གེ་ཕུལ་བཞག་རྒྱུ་དེ་འདྲའི་གི་ངོ་བཤུས་ང་ཚོ་ལ་མང་པོ་འབྱོར་སོང་། དེ་འདྲའི་གི་གནས་ཚུལ་རིགས་གཅིག་རེད་མ་གཏོགས་ད་ལྟ་དངོས་སུ་ད་གྲོས་ཚོགས་ཀྱི་ཐོག་ནས་འདི་འདྲའི་གནང་དགོས་ཀྱི་འདུག་གནང་སྟངས་འདི་འདྲའི་གནང་དགོས་ཀྱི་འདུག་ཟེར་ཡ་གི་ད་ཞུ་གཏུག་བྱེད་ཡ་གི་དེ་འདྲའི་ད་ལྟ་གང་ཡང་འབྱོར་མ་སོང་། དེ་ཚོའི་ཐོག་ལ་ད་ལྟ་ང་ཚོ་གཞུང་འབྲེལ་གྱི་ལས་རིམ་གང་ཡང་ཡོད་མ་རེད། ལགས་སོ། ད་ལྟའི་གོང་གི་དྲི་བ་ད་ག་རང་དང་འབྲེལ་བའི་སྒང་ལ་ཡ་ད་ཅིག་གི་མང་ཚོགས་ཀྱི་ད་རྣམ་འགྱུར་འདི་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ངོས་ནས་ད་ཕལ་སྐད་ཐོག་ནས་ཞུས་ན་ཁ་ཡ་ཞུ་དགོས་རེད་བ། ཁ་ཡ་དང་འགན་འཁུར་རིགས་ག་འདྲ་རིགས་གཟིགས་གནང་གི་ཡོད་ན། ད་དེ་ལས་དོན་གཙོ་བོ་ད་འཛིན་སྐྱོང་གི་ལས་དོན་བྱ་ཕྱོགས་ཅིག་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ནི་འཛིན་སྐྱོང་གི་ལས་དོན་བྱ་ཕྱོགས་རིགས་གཅིག་དེ་ནི་གྲོས་ཚོགས་ཀྱི་ཐོག་ནས་ཞིབ་བཤེར་དང་སྟངས་འཛིན་བྱེད་ཆོག་ཡག་གི་ཁོ་ལམ་ཁ་གཅིག་ཡོད་རེད། རིགས་གཅིག་དེ་ཁོ་ལས་དོན་དེ་རིགས་དེ་ཁོ་འཛིན་སྐྱོང་རང་གི་སྐུ་དབང་ཆགས་བསྡད་ཡ་ཅིག་དཔེར་ན་ས་གནས་འགོ་འཛིན་དེ་ཚོ་འཕོ་འགྱུར་གཏོང་ཡ་དང་དེ་འདྲ་གི་ཐོག་ནས་ད་རིགས་གཅིག་ས་གནས་ནས་ད་ས་གནས་དེ་ལ་ནི་ས་གནས་འགོ་འཛིན་དེ་རང་འཇགས་བཞག་རོགས་གྱིས་ཟེར་ནས་ང་ཚོ་ལ་ཐད་ཀར་དེ་སྙན་ཞུ་དེ་འདྲ་འབྱོར་གྱི་ཡོད་རེད། དེ་འཛིན་སྐྱོང་གི་སྐུ་དབང་རེད། དེ་ཡིན་དུས་འཛིན་སྐྱོང་གི་ཐོག་ནས་ཨ་ནི་ཞུ་སྐུལ་ཞུས་ནས་གྲུབ་འབྲས་ཐོན་ན་མ་གཏོགས་ང་ཚོ་འདི་ནས་འཛིན་སྐྱོང་ལ་འདི་གྱིས་ཟེར་ནས་དམིགས་བསལ་བཀའ་བཏང་ཡ་གང་ཡང་ཡོད་མ་རེད་ཟེར་ནས་ང་ཚོ་དེ་འདྲའི་ལན་ཕུལ་གྱི་ཡོད་རེད། དེ་གཞི་བཟུང་གི་ད་ལྟ་དོན་གཅོད་བསྐོ་བཞག་བྱེད་ཡ་དང་ཨ་ནི་འགྱུར་བ་བཏང་ཡ་དེ་ཚོ་ཚང་ད་འཛིན་སྐྱོང་གི་དམིགས་བསལ་སྐུ་དབང་ཆགས་བསྡད་རེད། དེ་འདྲའི་གི་ཐོག་ནས་ད་འཛིན་སྐྱོང་རང་གི་ཐོག་ནས་ཁོ་ལན་འདེབས་དང་གསལ་བཤད་བྱེད་ཐུབ་དགོས་ཀྱི་གནས་ཚུལ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ལས་གཞན་པའི་གི་ད་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བ་ཆགས་ནས་ཁོ་གནས་ཚུལ་དེ་རྩད་གཅོད་བྱེད་དགོས་ཡ་དེ་འདྲ་ཡོང་བ་ཡིན་ན་ཁོ་རིམ་པས་ཁོ་གྲོས་ཚོགས་ཀྱི་ལས་རིམ་ཐོག་ནས་གཟིགས་ཡ་རེད་མ་གཏོགས་པའི་ཨ་ནི་ང་ཚོ་ཁྲིམས་སྒྲིག་གི་དགོངས་དོན་གྱི་ཐོག་ནས་ད་ཅིག་མང་ཚོགས་ལ་ཁ་ཡ་བྱེད་སྟངས་དེ་ང་ཚོ་ཅིག་འདི་འདྲ་ཅིག་བྱེད་དགོས་ཡ་ཟེར་ནས་ཁ་གསལ་པོ་གང་ཡང་ཡོད་མ་རེད་བ། ཨ་ནི་སྐབས་དང་དུས་ཚོད་དེ་ལ་གཟིགས་ཡ་ཆགས་བསྡད་རེད། ལགས་སེ། ཚོགས་ལ་ཉེ་བའི་སྔོན་རྩིས་གྲོས་ཚོགས་འདི་དང་འབྲེལ་ནས་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་ཡོད་རེད། སྤྱི་འཐུས་ཚོགས་གཙོ་མཆོག་ཡིན་པ་ཡིན་ན་དེ་སྔ་དུས་ཡུན་རིང་པོ་ཅིག་ནས་སྤྱི་འཐུས་གནང་ཡོད་རེད། དེ་ནས་ཚོགས་གཞོན་གནང་བ་རེད། ད་རིང་སང་ཉིན་ད་ཚོགས་གཙོ་གནང་བཞིན་པ་རེད། ང་ཚོས་འདས་པའི་གི་ལོ་གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་བལྟས་པ་ཡིན་ན། ས་ཡ་2434སྔ་མ་བཀའ་འཁྲོལ་གནང་བ་རེད། ལོ་རེ་ནས་ལོ་རེ་ད་གཞུང་གི་སྔོན་རྩིས་འདི་དང་ལྷག་པར་དུ་རྒྱུན་གྲོན་དང་དེ་གའི་ཚང་མ་འཕར་ཡོང་གི་ཅིག་རྣམ་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་སྤྱི་འཐུས་ཚོགས་གཙོ་མཆོག་གིས་ད་ལྟའི་ད་ཅིག་སྔོན་འགྲོ་ད་ཅིག་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལས་རིམ་རེད། དེ་གའི་ལ་གཞིགས་བྱས་ཨ་ནི་འདས་པའི་གི་ད་ཅིག་གྲོས་ཚོགས་སྐབས་སོ་སོ་དང་ཨ་ནི་ལྷག་པར་དུ་ད་ཅིག་ད་ལྟའི་འཛིན་སྐྱོང་འདི་གི་འདས་པའི་གི་ད་ལོ་གཅིག་གི་ནང་གི་ཨ་ནི་ཅིག་སྔོན་རྩིས་དེ་གའི་འཆར་འགོད་འགྲོ་སྟངས་དེ་གའི་ཚང་མ་ལ་ཡ་གཞིགས་པ་ཡིན་ན་སྔོན་རྩིས་འགྲོ་སྟངས་དེ་ག་འདྲ་འདྲ་ཅིག་གཟིགས་གནང་སོང་། རེད། ད་དེ་ད་སྔོན་རྩིས་ཀྱི་འགྲོ་སྟངས་དེ་ད་སྔོན་མ་ཐོག་མར་འདྲ་བ་ཡིན་ན་ད་ང་ཚོ་སྒོར་མོ་སྟོང་ཕྲག་ཁ་ཤས་དེ་འདྲས་ཀྱི་སྔོན་རྩིས་གནས་སྟངས་ཆགས་བསྡད་འདུག་བ་ལ། ད་རིམ་པས་རིམ་པས་ད་ག་ལོ་རེད། དངུལ་གྱི་འཛའ་ཡིན་ན་ཡང་ད་ཤུགས་ཆུང་རུ་འགྲོ་ཡ་དང་། ཨ་ནི་ད་གནས་ཚུལ་མང་པོ་ཅིག་ལས་འཆར་དང་དེ་ཚོ་རིགས་མང་བ་ཐོན་ཡོང་གི་ཡོད་རེད། དེ་ནས་རིམ་པས་རིམ་པས་སྔོན་རྩིས་དེ་ཡར་འཕར་ཡོང་བ་དེ་གསལ་པོ་རེད་ཤག་དེ་ནས་དཔེར་ན་རྩིས་ལོ་ད་2017་18དང་ད་ལྟ་18་19བྱས་པ་ཚོ་ན་ཨ་ནི་ས་ཡ་ཁ་ཤས་ཡར་ད་འཕར་བསྡད་རེད། ད་ས་ཡ་2000ལྷག་ཙམ་ཅིག་སྤྱི་ཡོངས་ཀྱི་ད་ས་ཡ་2600ལྷག་འདྲ་བོ་ཅིག་དེ་འདྲས་ཀྱི་ཁོ་ཚོ་འཆར་འབུལ་དང་ཨ་ནི་རྒྱབ་གཉེར་གནང་འདུག་བ། ད་དེ་རིམ་པས་གྲོས་ཚོགས་ནས་ཐོག་ནས་ཁོ་གསལ་པོ་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ད་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ཐོག་ནས་ད་ཉེ་ཆར་རང་ད་ཞིབ་འཇུག་བྱས་ནས་འཛིན་སྐྱོང་གི་ད་འཆར་འབུལ་བྱེད་ཕྱོགས་དེ་ཚོ་ལ་བསྐྱར་ཞིབ་བྱས་ནས་ཁོ་བལྟས་ཡོང་དུས་ཨ་ནི་ད་ལྟ་ད་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་དེ་གྲོས་ཚོགས་ནང་སླེབས་ཡོང་གི་ཡོད་རེད། དེ་ནི་སྙན་ཐོའི་ནང་དོན་དེ་ཚོ་ངས་འདི་ནས་གསལ་བཤད་ཀྱི་ཞུ་དགོས་ཡ་གང་མཐོང་གི་མི་འདུག་ད་དེ་འདི་གྲོས་ཚོགས་ཀྱི་ཐོག་ནས་གསལ་པོ་མཁྱེན་ཐུབ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། གང་ལྟར་སྔོན་རྩིས་ཀྱི་གནས་སྟངས་དེ་ལོ་རེ་རེ་ནས་འཕར་བསྡད་པ་དེ་གསལ་པོ་རེད་ཤག་ཡིན་ན་ད་སྔོན་རྩིས་ཀྱི་གྲོས་ཚོགས་སྔོན་རྩིས་ཀྱི་ད་གང་ལྟར་དངུལ་འབོར་དེ་འཕར་ཡོང་བ་དང་མཉམ་དུ་ད་དེ་ལ་ང་ཚོ་བསམ་གཞིག་ཅིག་བྱེད་དགོས་ཡ་དེ་ཅིག་བྱས་ན་ཆགས་ཀྱི་མེད་ན་བསམ་གྱི་འདུག་དཔེར་ན་ལས་འཆར་རིགས་གཅིག་དེ་ད་རོགས་ཚོགས་ཀྱིས་ལོ་རེ་རེ་རང་དགར་ནང་ལོགས་ལ་འཆར་གཞི་རང་ཕུལ་ནས་བྱེད་ཡ་ཅིག་རེད་མ་གཏོགས་པའི་ནི་དེའི་ཐོག་ལ་ཨ་ནི་ད་ང་ཚོ་མ་དངུལ་ལ་ཕན་ཐོགས་ཡ་དང་དེ་འདྲས་ཀྱི་གནས་ཚུལ་རིགས་གཅིག་ཡོད་མ་རེད། ད་རིགས་གཅིག་ལོ་གཅིག་ལ་ནི་ལས་འཆར་དེའི་ཐོག་ལ་བཏང་ནི་ལས་འཆར་དེ་གྲུབ་པ་ཡིན་ན་ནི་ཁོ་ད་ལྟ་ཆགས་དེ་ལས་འཆར་དེ་མ་གྲུབ་པ་ཡིན་ན་ཁོ་དངུལ་ལྷག་ག་རེ་སོང་བ་ཡིན་ན་འོ་རོགས་ཚོགས་དེ་ལ་ཕར་སློག་དགོས་ཡ་གི་གནས་སྟངས་དེ་འདྲ་ཡོང་ན་རོགས་ཚོགས་ལ་འབྲེལ་བ་བྱས་ནས་ཁ་སྒྱུར་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་དེ་ད་ཅིག་མུ་མཐུད་ནས་ང་ཚོ་ལས་འཆར་རིགས་དེ་འདྲ་ད་ག་འདྲ་ རིགས་གཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གིས་བྱེད་ཐུབ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ནི་ད་ང་ཚོ་སྒྲིག་འཛུགས་རང་གི་ཚོ་ལེན་ནས་དགོས་ཀྱི་འདུག་མི་འདུག་ནི་དེ་ནས་ནང་བཞིན་གྱི་སྔོན་རྩིས་འཆར་འབུལ་ནང་ལོགས་ལ་ནི་དེ་འདྲའི་གི་ཁོ་དགོས་མི་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་དེ་ཅིག་མ་འོངས་པ་བསམ་གཞིག་བྱས་ན་དེ་ཚེ་ཐུགས་ཕན་གསོས་པ་མེད་འགྲོ་བསམ་བསམ་འདྲ་བོ་ཅིག་གནས་ཚུལ་རིགས་གཅིག་དེ་འདྲ་ཡོང་གི་འདུག་ད་དེ་ཚོ་དེ་སྔོན་རྩིས་ཀྱི་གྲོས་ཚོགས་དེ་ཚོ་ད་སྔོན་རྩིས་ཀྱི་གྲོས་ཚོགས་ནང་ལོགས་ལ་ཁོ་གསལ་པོ་ཡོང་བསྡད་ཡ་ཅིག་རེད། དེ་ནི་ངས་འདི་ནས་གསལ་པོ་ཞིག་ཞུ་དགོས་ཡ་ཞིག་མི་འདུག་བ་ལགས། བོད་མིའི་སྒྲིག་འཛུགས་ཀྱི་ད་སྔོན་རྩིས་སྐབས་སོ་སོ་ལ་ཡ་ད་འགྲོ་གྲོན་དངུལ་ཆེ་ཤོས་འདི་ད་རྒྱུན་གྲོན་ཐོག་ལ་ཡ་ཆགས་བསྡད་ཀྱི་འདུག་དཔེར་ན་སྔ་ལོའི་གི་སྔོན་རྩིས་གཞིགས་པ་ཡིན་ན་ས་ཡ་2000་ལྷག་ལྷག་ནས་1000་ལྷག་ལྷག་ཅིག་ད་རྒྱུན་གྲོན་རང་ལ་ཆགས་བསྡད་ཀྱི་འདུག་ཨ་ནི་རྒྱུན་གྲོན་འདིའི་ཆེད་དུ་ལ་ཡ་ཨ་ནི་རོགས་ཚོགས་དང་ཅིག་གི་དངུལ་འདི་གའི་འདི་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་དུས། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ནས་ཨ་ནི་བོད་རིགས་མང་པོ་ཅིག་གིས་གསན་གནང་གི་ཡོད་དུས། གཞུང་གི་རྒྱུན་གྲོན་ལ་སྨན་པའི་གི་ཨ་ནི་ཅིག་བོད་པ་ཅིག་གིས་ད་སྔོན་རྩིས་དང་འབྲེལ་ནས་ཨ་ནི་གཞུང་ལ་ཡ་ཨ་ནི་ག་རེ་གནང་ཐུབ་ཅིག་གི་འགན་འཁུར་དང་ཐུགས་ཕན་གསོས་པ་ག་རེ་གནང་ཐུབ་ཡོད་དགོངས་ཀྱི་ན། རེད། ད་གཙོ་བོ་ང་ཚོ་དེ་ད་ལྟ་བརྒྱུད་ལམ་ཅིག་ཡོད་རེད་བ་ལ། ད་ང་ཚོ་རང་དབང་དཔྱ་ཁྲལ་ལག་དེབ་ཕུལ་ཐུབ་དགོས་ཡ་དེ། དེ་ཚོའི་ཐོག་ནས་ད་སྔོན་རྩིས་ཀྱི་ནང་ལོགས་ལ་བརྒྱ་ཆ་གང་ལ་གང་འཚམ་ཅིག་ཕན་ཐོགས་ཀྱི་ཡོད་རེད། དེ་འདི་ཚོ་རེད་དེ་ད་རྒྱུན་གྲོན་ནང་ལོགས་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདི་དེ་འདྲའི་རིགས་ནི་ད་གང་ལྟར་ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་བོད་མི་འབུམ་གཅིག་དང་ཁྲི་ལྔ་ཡར་མར་ཅིག་ཡོད་ལབ་ཀྱི་ཡོད་རེད། ད་འདི་དཔལ་འབྱོར་ལས་ཁུངས་ཀྱི་གྲངས་ཐོ་བལྟས་པ་ཡིན་ན་ད་འབུམ་གཅིག་ཁ་གང་ལ་མ་ལོངས་ཀྱི་གནས་ཚུལ་དེ་ཆགས་བསྡད་ཀྱི་རེད། དེ་འདི་དེ་བོད་པ་ཡོངས་རྫོགས་ཀྱིས་ཕུལ་ཐུབ་པ་ཡིན་ན་ནི་དེའི་ཐོག་ནས་ཁོ་རང་བཞིན་གྱི་སྔོན་རྩིས་ལ་ཐུགས་ཕན་གསོས་ཡ་ཆེ། དེ་ནང་ནས་རྒྱུན་གྲོན་ལ་ཐུགས་ཕན་གསོས་ཡ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་ལས་ཁུངས་རིགས་གཅིག་ད་ལྟ་དཔེར་ན་ཆོས་རིག་འདྲ་བོ་དང་འཕྲོད་བསྟེན་འདྲ་བོ་རིགས་གཅིག་དེ་རྒྱུན་གྲོན་དེ་འོང་སོ་སོ་རང་ཁོངས་ནས་དེ་འདྲ་བཏང་དགོས་རེད། བོད་གཞུང་གི་བང་མཛོད་ནས་ཚུར་ཞུ་མ་དགོས་པའི་ཐོག་ནས། དེ་འདི་འོང་སོ་སོ་ལས་ཁུངས་སོ་སོ་གི་མ་དངུལ་གྱི་གནས་སྟངས་ཟེར་ན་མི་འདུག་མ་དངུལ་གྱི་གནས་ཚད་དེ་ཡར་སྤར་ཐུབ་པ་ཡིན་ན། འོང་ཁོ་རང་བཞིན་གྱི་དེ་ནས་བང་མཛོད་ནས་གཏོང་མ་དགོས་པ་ཐུགས་ཕན་གསོས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་སྐུ་ཚབ་དོན་གཅོད་ཁག་དེ་ཚོ་རྒྱུན་གྲོན་གྱི་ཐོག་ལ་ནི་ང་ཚོ་དངུལ་འབོར་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ནི་དོན་གཅོད་སོ་སོའི་ངོས་ནས་བོད་ཀྱི་ས་གནས་ལ་ཐབས་ཤེས་འདྲ་བོ་བྱེད་ཐུབ་པ་ཡིན་ན་རང་བཞིན་གྱི་དབུས་ནས་འགྲོ་སོང་གཏོང་མ་དགོས་པའི་གནས་སྟངས་དེ་ཆགས་ཀྱི་ཡོད་རེད་བ། དེ་འདི་ད་ག་འདྲ་ང་ཚོ་བོད་མི་མང་ཚོགས་དཀྱུས་མ་གི་ཐོག་ནས་དེ་ལ་སྔོན་རྩིས་ལ་ཕན་ཐོགས་ཡག་གི་བརྒྱུད་ལམ་ཡོད་རེད། དེ་ནང་བཞིན་གྱི་བློས་བཅོལ་ཞལ་འདེབས་ག་ཚོད་ཕུལ་ཕུལ་འདྲ་བོ་ཅིག་གནས་སྟངས་ཆགས་ཀྱི་ཡོད་རེད། དེ་འདྲའི་ཕུལ་བ་ཡིན་ན་ཏན་ཏན་གྱི་ཐུགས་ཕན་གསོས་ཡག་ཅིག་ཆགས་ཀྱི་ཡོད་རེད། ནི་ད་ག་ནང་བཞིན་གྱི་སྒྲིག་འཛུགས་ནང་ལོགས་ལ་འགན་འཁུར་མཁན་དེ་ཚོ་གི་ཐོག་ནས་ན་ཡང་དེ་ནུས་པ་བཏོན་ནས་ཁོ་ཐབས་ཤེས་འདྲ་བོ་བྱས་པ་ཡིན་ན་འོང་བོད་ཀྱི་སྔོན་རྩིས་ཀྱི་མ་དངུལ་ནང་ལོགས་ལ་ཐུགས་ཕན་གསོས་ཡག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་དེ་ཚོ་དེ་ད་བརྒྱུད་ལམ་མང་པོ་ཡོད་རེད། ལགས་སོ། ངས་ད་རེས་བཀའ་འདྲི་ཞུ་ཡ་གཙོ་བོ་ད་ག་ཡིན། ཡིན་པ་ཡིན་ནའི་ཁོང་ཚོགས་གཙོ་མཆོག་ནས་ད་རེས་ད་སྐབས་16་པའི་གྲོས་ཚོགས་ཚོགས་དུས་ལྔ་པ། སྔོན་རྩིས་ད་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་གི་རྩིས་ལོ་2018-19་ལོའི་སྔོན་རྩིས་དང་འབྲེལ་བྱས་ཨ་ནི་ཅིག་གསུང་ཡ་ལྷག་པ་དེ་འདྲ་གང་ཡོད་ན། ད་དམིགས་བསལ་གང་མེད། ད་ང་ཚོ་ག་ལོ་རེད། བོད་མིའི་སྒྲིག་འཛུགས་ཀྱི་ད་སྔོན་རྩིས་ཀྱི་གནས་སྟངས་དེ་ད་རིགས་གཅིག་ད་དྲི་བ་མང་པོ་སླེབས་ཀྱི་འདུག་བ། སྔོན་རྩིས་ཡོང་ཁུངས་ག་ནས་ཡོང་དགོས་རེད། ཨ་ནི་གཏོང་ས་ག་འདྲས་གཏང་དགོས་རེད་ཟེར་འདྲ་བོ་དེ་འདྲའི་དྲི་བ་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་ང་ཚོ་བོད་པ་དཀྱུས་མ་ནང་ནས་དྲི་བ་དེ་ཡོང་སྲིད་ཀྱི་རེད། ཨ་ནི་དེ་ལས་གཞན་པའི་གི་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་གནད་ཡོད་མི་སྣ་མང་པོ་ཅིག་གི་དྲི་བ་དེ་ཡོང་གི་ཡོད་རེད། དེ་ད་སྔོན་རྩིས་གྲོས་ཚོགས་ལ་ཐུགས་སྣང་གནང་བ་ཡིན་ན་དཔལ་འབྱོར་གྱི་ཡོང་ཁུངས་དང་ཨ་ནི་དེ་གཏོང་ས་གི་ཨ་ནི་ཁུངས་ག་བ་ཡིན་མིན་ཨ་ནི་དེ་ཚོ་དེ་གསལ་པོ་མཁྱེན་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཚོ་དེ་ཐུགས་སྣང་གནང་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས། ལགས་ལགས་སོ། ཐུགས་རྗེ་ཆེ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དུས་ཚོད་གནང་བར་ཐུགས་རྗེ་ཆེ། ད་ག་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ།